ཨ་ནི་སླར་ཡང་དེ་རིང་རྣམ་པ་ཚོ་མདུན་ལ་ཡ་ཐད་ཀར་རྒྱང་སྲིང་ཞིག་སླེབས་ཡ་བྱས། སྐད་ཆ་ཁ་ཤས་ཤིག་ལ་གསལ་བཤད་བྱས་ན་བསམ་བསམ་རང་ཅིག་དྲན་བསྡད་ཡོད། སོང་ཙང་ཚང་མ་ལོ་ཐུགས་མཉེས་པོ་ཐོག་ནས་ཉན་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཅེས་ཞུ་ཡ་ཡིན། རླུང་བུ་དྲང་པོ་ཞུ་བརྒྱབ་བསྡད་ཀྱི་འདུག་དེ་ལ། ལགས་སོ། ད་དེ་རྣམ་པ་ཚོ་ལ་ག་རེ་ཡིན་བྱས་ནས་ཞུ་དགོས་ན། སྤྱིར་བཏང་ནས་སྐད་ཆ་ཁ་ཤས་ཅིག་སྤྱི་ཚོགས་ལ་མར་ཡང་གསལ་བཤད་བྱེད་ཡ་དང་། བྱེད་དགོས་ཡ་དང་བྱེད་མི་དགོས་ཡ་དང་འདི་འདྲའི་གནས་ཚུལ་འདི་འདྲ་མང་པོ་ཅིག་ཡོད་རེད། ད་ཉིན་མང་པོ་ཅིག་ནས་སྐད་ཆ་འདིའི་གྲས་དེ་ཚོ་ལ་ངས་ལན་འདེབས་ཅིག་མ་བྱས་ན། གསལ་བཤད་ཅིག་མ་བྱས་ན་བསམ་ས་རུ་ཅིག་དྲན་བྱས། འདུག་སེ་བསྡད་བསྡད་པ་ཡིན་ད། ད་བསམ་བློ་ཞིག་བཏང་འདུག་སྐད་ཆ་འདིའི་གྲས་འདི་ཚོ་གིས་མི་མང་གི་སེམས་ཁམས་རིག་པ་ཡོད་རེད་བ། བསམ་བློ་བཏང་སྟངས་དེ་འདྲའི་སྒང་ལོགས་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་པའི་གི། བཟོ་ཡས་ཀྱི་དང་བཟོས་པའི་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་བྱས། ད་རེས་ཡ། སྐད་ཆ་འདིའི་གྲས་འདི་ཚོ་གསལ་བཤད་ཞིག་མ་བྱས་བཞག་ན་བསམ་བསམ་རུ་ཅིག་དྲན་བྱས། ཡང་དུས་ཚོད་སུ་བཏོན་བྱས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ལྷག་པར་དུ་དུས་རྒྱུན་དུ་ངས་བཤད་བསྡད་ཡ་དེ་ང་རང་ཚོ་དམངས་གཙོ་རེད། སྐད་ཆ་ག་རེ་ཡིན་ན་ཡང་ང་རང་ཚོ་སོ་སོ་སོ་གི་ཚོར་བ་བསམ་ཚུལ་བཤད་ཡ་དེ་སོ་སོ་གི་བདག་དབང་རེད། བཤད་ཆོག་གི་ཡོད་རེད། ཡིན་ན་སྐད་ཆ་བཤད་པའི་གི་བརྒྱུད་རིམ་འདིའི་ཐོག་ནས། མི་མང་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད། ད་ག་ནང་བཞིན་གཅིག་གི་རྒྱལ་ཁབ་གཅིག་དང་སྒྲིག་འཛུགས་གཅིག་ལ་གང་ཟག་གཅིག་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་འདི་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་རུ་ཅིག་དྲན་བསྡད་མཁན་གྱི་མི་གཅིག་ཡིན། ཡིན་པ་ཙམ་མ་ཚད་དེ་ངས་འདས་པའི་གི་གནས་ཚུལ་འདི་འདྲའི་མང་པོ་ཅིག་ལ་ཁུངས་སྐྱེལ་ར་སྤྲོད་འདི་འདྲའི་མང་པོ་ཅིག་བྱེད་མྱོང་ཡོད། རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་ད་ཅིག་གི་ག་རེ་ཟེར་དགོས་རེད། 2022 དེ་འདྲའི་སྐབས་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པ་རེད། 2020 ནས་22 23 བར་དུ་ན་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པ་རེད། དཀའ་ངལ་འདི་དང་འདྲ་བ་གི་གནས་ཚུལ་མི་མང་ལ་ཐད་ཀར་རྒྱང་སྲིང་བརྒྱུད་བྱས་རབ་དང་རིམ་པ་ཅིག་ཞུས་ཡོད། དེ་ཞུ་དགོས་ཡས་ཀྱི་རང་ཉིད་སོ་སོ་གི་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་ཡིན་བྱས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་བ་ལངས་ཕྱོགས་མ་གཅིག་པ། བསམ་བློ་བཏང་སྟངས་མ་གཅིག་པ། དཔྱད་པ་བྱེད་སྟངས་མ་གཅིག་པ། དེ་འདྲ་མང་པོ་ཅིག་ཡོད་རེད། ཡོང་ཆོག་གི་ཡོད་རེད། ཡོང་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་གཅིག་པ་མིན་པ་ཡིན་པ་རྒྱུ་རྐྱེན་ལ་བལྟས་ནས་རེད་བ། ཨ་ཚ། རྒྱུ་རྐྱེན་ལ་བལྟས་ནས་ཨ་ནི་གང་ཟག་གཅིག་འདི་དང་གང་ཟག་འདི་གི་ནང་མི་ཆ་ཚང་ནག་པོ་ནག་པོ་ནག་པོ་ནག་རྐྱང་བཟོ་དགོས་བསམ་བསམ་དྲན་བྱས། ཁོ་སྐྱབས་བཅོལ་ཞུ་སྟངས་འདི་རྫུན་མ་བཟོས་ཤག་ཁོ་བོད་ནས་རེད་མི་འདུག་ཁོ་རྒྱ་གར་ནས་རེད་འདུག་བྱས་བྱས་ཡ་རྩིས་སྤྲོད་བྱེད་ཡ་དེ། ལམ་ལུགས་དེའི་གྲས་འདི་ཚོ་ཡག་པོ་མི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ། སྐབས་དེའི་གི་དོན་གཅོད་འཆི་མེད་རིག་འཛིན་ལགས། སྐབས་དེའི་གི་ཨ་རི། དགོངས་དག་སུད་སི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས། ཚང་མ་ལོ་ལ་ང་ལ་ཡ་དཀའ་ངལ་ཞིག་འདུག་ངའི་དཀའ་ངལ་འདི་སེལ་ཐབས་གནང་རོགས་གནང་བྱས་བྱས་ངས་ཞུས་མེད་ད། ང་དང་ང་འདྲ་པོ་མ་འོངས་པ་ལ་ཡིན་ན་ང་རང་ཚོ་བསམ་བློ་བཏང་སྟངས་གཅིག་པ་མ་ཡིན་པ། དཔྱད་པ་བྱེད་སྟངས་གཅིག་པ་མ་ཡིན་པ། ལྟ་བ་ལངས་ཕྱོགས་གཅིག་པ་མ་ཡིན་པ། རྒྱབ་སྐྱོར་བྱེད་སྟངས་གཅིག་པ་མ་ཡིན་པ་འདི་འདྲ་ཡོང་ཆོག་གི་རེད། ད་ཡིན་ནའི་དེ་ཚོ་ལ་ཡ་བརྟག་བྱས། ཨ་ནི་མི་འདི་འདྲས་ད་སུད་སི་འདྲ་པོ་ཡིན་ན་སུད་སི་གཞུང་ལ་ཡ་རྩིས་སྤྲད་ཡ་དེ་ ཡག་པོ་མི་འདུག་འདི་ཡག་པོ་མ་རེད། ཡག་པོ་མེད་པ་གི་རྒྱུ་མཚན་འདྲ་བོ་འདི། སུད་སི་ནང་ལོགས་ལ་མི་སྟོང་ཕྲག་10་ཡིན་ན་རེད། 15་ཡིན་ན་རེད། སྟོང་ཕྲག་1་ཡིན་ན་རེད། བརྒྱ་ཆ་99་དང་ཚེག་9། གནས་ཚུལ་གནས་ལུགས་གནས་སྟངས་ག་འདྲའི་ཐོག་ནས་ཡོང་བ་ཡིན་ན་བརྒྱུད་རིམ་གཅིག་པ་གཅིག་རྐྱང་ང་ཡི་ཁོང་ཚོ་དང་གཅིག་པ་གཅིག་རྐྱང་བརྒྱུད་བྱས་སུད་སི་ནང་ལ་སླེབས་བཞག་ཡོད་མ་གཏོགས། ང་རང་ཚོ་སུད་སི་ནང་ལོགས་ལ་བོད་ཀྱི་ལྷ་ས་ནས། གཞིས་ཀ་རྩེ་ནས། ཁམས་ངོས་ནས། ཨ་མདོ་ངོས་ནས་ཤར་རྒྱག་འཕུར་བྱས་སུད་སི་ནང་ལ་སྐྱབས་བཅོལ་ཞུ་ག་ཡོང་མཁན་སུ་གཅིག་ཡོད་མ་རེད། ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད། སོང་ཙང་འདིའི་གྲས་འདི་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་ན་འདྲ། བོད་གཞུང་གི་སྐུ་ཚབ་འདི་འདྲ་ཡིན་ན། ས་གནས་ས་ཐོག་ལྷག་པར་དུ་ཡུ་རོབ་ངོས་ཕྱོགས་དང་ཨ་རི་ངོས་ཕྱོགས་ལ་ཕེབས་དུས་མ་གནང་རོགས་བྱེད་འབོད་སྐུལ་དང་མཉམ་དུ་ལ་ཡང་ཤུགས་ཆེན་ཅིག་གིས་གནང་རོགས་གནང་བྱས་བྱས་ངས་ཞུས་བསྡད་པ་ནང་བཞིན་ཅིག་གིས་སྤྱི་འཐུས་གྲོས་ཆོད་ནང་ལོགས་ལ། སྐུ་ངོ་ཨ་འབྲུག་ཚེ་བརྟན་ལགས་ཀྱིས་ངའི་སྐོར་ལ་བསམ་ཚུལ་བགྲོ་གླེང་ཅིག་བསམ་ཚུལ་ཅིག་ཡང་བཀའ་ཤག་ལ་བསམ་ཚུལ་ཅིག་ཡང་ཕུལ་ཡོད་རེད། བསམ་ཚུལ་འདིའི་སྒང་ལོགས་ལ་གཏམ་རྩེ་ཡིག་ཆ་སྒང་ནས་དཀའ་ངལ་འཕྲད་ཤག་ཁོ་ལ་ཡང་ཡིག་ཆ་གཙང་མ་བཟོ་རོགས་བྱེད་ཟེར་བྱས་སྐུ་ངོ་ཨ་འབྲུག་ཚེ་བརྟན་གྱིས་ཞུས་ཡོད་རེད་བསམ་བསམ་ངས་རྩ་བ་རང་དྲན་གྱི་མེད། ང་ཚོ་བརྙན་ཐུང་འདི་ཚོ་ག་བ་ཡིན་ན་ལྟ་ཡ་ཡོད་རེད། འདི་ཚེ་གཟིགས་རོགས་གནང་རེད་བ། དཀའ་ངལ་འདི་འདྲས་ཤིག་འཕྲད་བཞག་མ་འོངས་པ་དཀའ་ངལ་འདིའི་གྲས་འདི་ཚོ་ཨ་ནི་མ་སླེབས་ཡ་ཆེད་དུ་ནང་ལོགས་ལ་ཨ་ནི་བཀའ་ཤག་དང་སྤྱི་འཐུས་དང་ཚང་མ་ལོག་གི་དགོངས་པ་བཞེས་དགོས་ཀྱི་འདུག་བྱས་རྗེས་ཏན་ཏན་གསུངས་ཡོད་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། སོང་ཙང་ང་ཚོ་གི་ང་ཚོ་གི་ཅིག་གི་ག་རེ་ཟེར་བ་རེད་རེད་བ། ངས་ད་གིན་གོང་དུ་ལབ་པ་ནང་བཞིན་ཡིན། ང་རང་ཚོ་བསམ་བློ་བཏང་སྟངས་གཅིག་པ་ཡོང་གི་མ་རེད། དཔྱད་པ་བྱེད་སྟངས་གཅིག་པ་ཡོང་གི་མ་རེད། ལྟ་བ་ལངས་ཕྱོགས་གཅིག་པ་ཡོང་གི་མ་རེད། འདི་ཡོང་ཆོག་གི་རེད། ཡོང་དགོས་ཀྱི་ཡོད་རེད། ད་ཡིན་ན་འདི་འདྲའི་གཅིག་གི་རྐྱེན་ལ་བརྟག་བྱས་ཨ་ནི་ང་ཚོ་རྩིས་སྤྲད་ཡག་གི་འགོ་བཙུགས་པ་ཡིན་ན། ཨ་ནི་དམིགས་བསལ་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གྱི་ང་རང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྡིངས་ཆ་སྒང་ལོགས་ལ་བོད་པ་མི་དེ་ཚོ་གཤིས་ཀ་བཟང་པོ་ལྷག་བསམ་རྣམ་དག་ཨ་ནི་དེ་འདྲས་ཡོད་རེད་བྱས་ནས་བཀའ་སློབ་གནང་བསྡད་ཡ་དེ་ཚོ་ཚང་མ་རྫུན་མ་ཆགས་ཀྱི་མི་འདུག་གས། འོ་ཙང་ང་ཚོ་བཤད་ས་ལ་ཕར་བཤད། སྤྱོད་པ་བྱེད་ས་ལ་རྩོད་པ་བརྒྱབ། ཨིན་བཞག་ས་ལ་བཞག་ཐུབ་པ་ཡིན་ན་ཡག་པོ་འདུག་ཨ། མ་གོ་ཨ་ནི་འདུག་སེ་ཡ་རྩིས་སྤྲོད་བྱེད་རེད་དེ་བྱེད། གཏམ་རྩེ་རྩིས་སྤྲད་མཁན་དེ་གང་ཟག་དེ་ལྷ་ས་ནས་དང་ཨ་མདོ་ནས་དང་ཨ་ནི་ཁམས་ནས་ཤར་རྒྱག་འཕུར་བྱས་ཨ་རི་སུད་སི་ནང་ལ་སླེབས་བཞག་པ་གང་ཡང་མ་རེད། གཏམ་རྩེ་གི་ལས་ཀ་ལས་སྟངས་མ་ཤེས་པ་དེ་འདྲ་གང་ཡང་མེད། ད་ལྟ་བར་དུ་གཏམ་རྩེ་གི་སྤོབས་པ་སྒང་ནས་རེད་བ། བཤད་བསྡད་ཀྱི་ཡོད། ཅིག་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ། སྐྱབས་མགོན་རིན་པོ་ཆེ་བཀའ་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་ཕེབས་ཡོད་རེད། ད་བཀའ་གཅིག་དེ་བཀའ་གཅིག་ནང་ནས་དུམ་བུ་ཆུང་ཆུང་ཅིག་གཏམ་རྩེ་གི་དངོས་གནས་དྲང་གནས་བཀའ་འདི་ལག་ལེན་ལ་འཁྱེར་ཐུབ་པ་བྱས་ཡོད་ད། རེད་བ། ཁྲིམས་ཐོག་ནས་རྣམ་པ་ཚོ་ལ་ད་ཐ་མ་མང་པོ་ཞུས་ཚར། ཁྲིམས་ཐོག་ནས་ང་ལ་ཡ་དཀའ་ངལ་སྤྲད་བསྡད་མཁན་གང་ཟག་འདི་ཨ་ནི་ངས་ཕར་ཡ་ཕར་ཁྲིམས་བཙུགས་ཆོག་གི་ཡོད་རེད། ང་ལུས་ངག་ཡིད་གསུམ་ཐོག་ལུས་ངག་ཡིད་གསུམ་ཀ་ཐོག་ནས་དཔལ་འབྱོར་གནས་སྟངས་ཐོག་ནས་ང་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་སོང་། མི་དེ་ང་འདི་འདྲས་བྱས་སོང་བྱས་བྱས་ཁྲིམས་ཕར་གཏུགས་བྱས། ཨ་ནི་པེ་ཤ་མང་པོ་ཞིག་བསྐོར་ཡག་གི་ལམ་ཁ་བརྒྱུད་རིམ་ཅིག་ཡོད་རེད། ཡིན་ན་ངས་དངོས་གནས་དྲང་གནས་མི་གཅིག་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཨ་ཟེར་བ་ནང་བཞིན་ཅིག་ངས་དེ་དྲན་དེ་ཚོ་བྱས་མེད་ད། ཐད་ཀར་རྒྱང་སྲིང་ནང་ལོགས་ལ་ད་ལྟའི་སྐབས་ན་ཨ་འབྲུག་ཚེ་བརྟན་ལ་ཡ་དཀའ་ངལ་ཞིག་འཕྲད་འདུག་དེའི་ནང་ལོགས་ལ་ལྷ་སྲུང་མ་གི་མིང་ཁོ་རང་བོས་མེད། ངས་ལྷ་སྲུང་མ་གི་ག་རེ་ཡིན་ན་མིང་ཁོ་རང་བོས་མེད། གང་ལྟར་ཨ་འབྲུག་ཚེ་བརྟན་སྐུ་ངོ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་དགོན་པ་ནང་ལོགས་ལ་ཚུར་ལོག་ཡག་ལ་ཨ་ནི་ལམ་ལུགས་ཅིག་དང་ཐབས་ཤེས་ཅིག་གནང་རོགས་གནང་བྱས་ཅིག་འབོད་སྐུལ་ཅིག་ཞུས་བཞག་ཡོད་པ། སོང་ཙང་མི་མང་ལ་ཡ་འགྲེལ་བཤད་སྐྱོན་དུས་ཙམ་པ་འགྲེལ་བཤད་འདི་ཁ་ཡོད་ལག་ཡོད་ལ། དངོས་གནས་དྲང་གནས་ཅིག་གིས་མི་མང་ལ་ཡ་ཕན་པ་གི་ཨ་ནི་མ་གསལ་བསྒྲགས་ཅིག་ཡིན་ན་འདྲ་བསམ་ཚུལ་ཡིན་ན་ག་རེ་གསུང་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད་མ་གཏོགས། དེ་ག་ཅིག་གིས་ཨ་འབྲུག་ཚེ་བརྟན་གྱིས་ལྷ་སྲུང་མ་ལ་སྐྱོན་བརྗོད་བྱས་སོང་། གཏམ་བརྗོད་ཀྱི་ཅིག་དེ་ཉ་དང་ཉུང་མ་ཆང་མ་དཀྲུག་དཀྲུག་བཏང་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཏག་ཏག་མ་བསྡད་ཡོང་དུས་ཙམ་པ་ངས་དེ་རིང་མི་མང་ལ་མ་ཅིག་ གསལ་བཤད་ཅིག་བྱས་ན་བསམ་ས་རུ་ཅིག་དྲན་སོང་རེད་བ། དེ་ཡིན། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་གིས། མ་འོངས་པ་སླད་ཕྱིན་ཆད་བཀའ་མོལ་འདིའི་རིགས་བཟོས་པ་འདི་ཚོ་མ་གནང་བ་གི་བསམ་ཚུལ་འདིའི་རིགས་བཟོས་པ་འདི་འདྲས་མ་གནང་བ་གི་སྤྱི་ཚོགས་དྲ་ལམ་ནང་ལ་མ་གནང་བ་གི་ཡིད་ཆེས་དང་རེ་བ་ཞུ་གི་ཡོད། ད་ག་ཟེར་ན་ང་ཚོ་ཚང་མ་ཁ་གིས་བོད་རྩ་དོན་དང་བོད་མི་རིགས་དང་བོད་མི་སྒྲིག་འཛུགས་དང་ཅིག་མང་པོ་ཅིག་བཤད་དགོས། ད་ང་བཤད་བཤད་ཉིད་ཀྱི་ཞེ་མེར་ལོག་གི་ཡོད་རེད་བ། ཞེ་མེར་ལོག་གི་ཡོད། ད་དྲང་པོ་ཞུ་དགོས་རེད་བ། ཁྱེད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ང་ཚོ་གི་ཕྱག་ལས་གནང་སྟངས་ག་འདྲས་གནང་གི་འདུག་ང་ཚོ་དགོངས་པ་བཞེས་སྟངས་ག་འདྲས་བཞེས་ཀྱི་འདུག་ཚང་མ་ལ་མཁྱེན་གྱི་ཡོད་རེད་བ། དེ་སྒང་ལོགས་ལ་མང་པོ་ཅིག་ཞུས་བསྡད་པ་ཡིན་ན་ཐུགས་ཕན་གསོ་ཡ་དེ་འདྲས་གང་ཡང་ཡོད་མ་རེད། ད་རྣམ་པ་ཚོ་གིས་མདང་དེ་རིང་གཉིས་སྤྱི་ཚོགས་དྲ་ལམ་ནང་ལོགས་ལ། ཨ་ནི་ང་ཚོ་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ལགས་ཀྱི་སྐུ་པར་ཅིག་དང་སྦྲགས་བྱས་ཅིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་སྐུ་པར་འདི་ཚོ་སྒང་ལོགས་ལ་ཅིག་གཟིགས་དང་རྣམ་པ་ཚོ་གི་རེད་བ། ང་རང་ཚོ་བསམ་བློ་བཏང་སྟངས་དང་ལྟ་བ་ལངས་ཕྱོགས་དང་ག་རེ་ཐོག་ལ་ཡིན་ན་གཅིག་པ་ཡོང་གི་མ་རེད་ད། ཡིན་ན་གང་ཟག་གཅིག་མི་ལུས་ཧྲིལ་པོ་གཅིག་བོད་རྩ་དོན་སྒང་ལོགས་ལ་སྐྱེས་བསྡད་མཁན་གང་ཟག་འདི་ལ་ད་རིང་དགོངས་པ་རྫོགས་འགྲོ་དུས། ག་གམ་གཅིག་གིས་བསམ་ཤེས་བྱེད་མཁན་འདུག་ག་གམ་གཅིག་འདི་འདུག་དེ་ཚོ་ནང་ལ་ལྟ་ཡོང་དུས་ཙམ་པ། ད་ང་རང་ཚོ་སྤྱི་ཚོགས་འདི་རྦད་ཁོ་ར་ག་རེ་ལབ་དགོས་རེད་ད། རྦད་ཁོ་ར་ད་ག་ལབ། གཅིག་གིས་གྲུབ་པ་ཐེབས་བྱས་རེད་བ། བཤིག་མ་ཐུབ་པ་འདི་འདྲས་ཆགས་བསྡད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ག་རང་ཡིན། གང་ལྟར་ད་2019ནས་ཐོག་མ་ཐོན་ཡོང་དུས། ང་རང་གི་ཐོན་སྟངས་དང་སྐད་ཆ་བཤད་སྟངས་དང་ཚང་མ་ད་ལྟའི་སྐབས་ནང་ལ་ལྟོས་པ་ཡིན་ན་མ་འདྲ་བ་ཅིག་ཡོད་རེད། འདི་ག་རེ་ཟེར་ལབ་ན། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་མང་པོ་ཉམས་མྱོང་མང་པོ་བསགས་སོང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཡག་ག་སྡུག་ག་འདི་འདྲ་མང་པོ་ཐོག་ནས་ཉམས་མྱོང་མང་པོ་བསགས་རྗེས། ད་ཕྱི་2019དང་ད་ལྟ་བར་དུ་ནང་ལ་སྐད་ཆ་བཤད་སྟངས་མ་འདྲ་བ་དང་རྣམ་འགྱུར་འཁྱེར་སྟངས་མ་འདྲ་བ་གི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་མ་གཏོགས། རོགས་མི་སུ་གཅིག་གིས་རྫིག་རྫིག་བཀོད། མི་སུ་གཅིག་གིས་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་འགྱུར་བ་འགྲོ་བཞག་པ་དེ་འདྲས་གང་ཡང་ཅིག་མེད། ཐམས་ཅད་ཀྱིས་གཤིས་ཀ་བཟང་པོ་བྱས་བྱས་བསམ་བློ་བཟང་པོ་བྱས་བྱས་བསམ་བློ་རྒྱ་ཆེན་པོ་བཏང་བྱས་བཀའ་མོལ་སྐད་ཆ་ཅིག་བཤད་ཀྱི་ཡོད་ན། རྣམ་པ་ཚོ་གིས་འདི་ལ་ཡ་ཁས་ལེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། མ་གཏོགས་གཅིག་གིས་ང་ཚོ་གཅིག་གིས་གཅིག་ལ་ཡ་འབུ་ཇག་བཏང་རེས་བྱས། གཅིག་གིས་གཅིག་གི་མི་ཚེ་འཕྲོ་བརླག་བཏང་རེས་བྱས་བསྡད་པ་ཡིན་ན། ཨ་ནི་རྡོག་རྩ་ཆིག་སྒྲིལ། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས་ཟེར་མཁན་འདི་འདྲའི་ད་ཚིག་འདི་ཚོ་བེད་སྤྱོད་མ་བཏང་རོགས་བྱེད། དགོས་གལ་མེད་པ་བྱེད། ཐུགས་རྗེ་གཟིགས། རྐུབ་ནས་ཏུ་རེ་ཤོར་ཡོང་གི་འདུག་ཆུ་སྦུག་ལ་ཏུ་རེ་ཤོར་བ་ན་བུ་ལུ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 ་ལབ་ཡོད། དེ་ནང་བཞིན་གད་མོ་ཤོར་ཡོང་གི་འདུག་དེ་ཚོ་དྲན་ནས་ཚོ་མ་གསུང་རོགས་བྱེད། སྤྱི་ཚོགས་ནང་ལ། 2026གི་འོས་བསྡུ་འདིའི་སྒང་ནས་གཅིག་སྒྲིལ་ག་གམ་ཅིག་དགོངས་པ་བཞེས་ཤག་རྣམ་པ་ཚོ་གིས། ནུས་པ་མཉམ་སྤུངས་ག་གམ་ཅིག་དགོངས་པ་བཞེས་ཤག་གོམ་པ་མདུན་སྤོས་ག་གམ་ཅིག་དགོངས་པ་བཞེས་ཤག་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་སྤུ་གུ་མེད། མདང་དེ་རིང་གི་སྤུ་གུ་མེད། ཆབ་སྲིད་ལ་གོ་རྟོགས་མེད་པ་གི་ལྐུགས་པ་ལ་བུ་སྦྱིན་པ་འདི་འདྲས་མེད། སོང་ཙང་འདི་འདྲའི་བཀའ་མོལ་འདི་འདྲ་མ་གནང་ན་ཡག་ག་ཡོད་རེད་བསམ་གྱི་འདུག་རེད་བ། བོད་སྤྱི་པ་གཅིག་གི་དོན་དག་ལ་ང་རང་ཚོ་སུ་གི་ཡིན་ན་ཡང་བསམ་བློ་བཏང་སྟངས་དཔྱད་པ་བྱེད་སྟངས་མ་འགྲིག་པའི་ཐོག་ནས་བཀའ་མོལ་ག་རེ་གནང་གི་ཡོད་ན་བཀའ་མོལ་གནང་ས་དེ་རུ་གནང་། བཞག་ས་དེ་རུ་ཏག་ཏག་བཞག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། ཨ་ནི་མི་མང་ལ་ཡ་སེམས་ཁམས་རིག་པ་དཀྲུག་ཡ་བསམ་བློ་བཏང་སྟངས་ལ་ཡ་ཁྱད་པར་བཟོ་ཡ་གི་སྐད་ཆ་དེ་འདྲས་བཤད་བསྡད་པ་ཡིན་ན་ཆོ་ཡོད་མ་རེད་བ། ཆོ་ཡོད་མ་རེད་བ། དེ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།